ཆད་པ་ཕོག་གནས་ལུགས་དང་བདེན་པ་བཟོ་བའི་སྐད་ཆ་བཤད་མཁན་ན་ཆད་པ་ཕོག་གོ་དུས་དེ་རྒྱལ་ཁབ་ཟེར་ན་ཆོག་གི། མི་རིགས་ཟེར་ན་ཆོག་གི། དེའི་གནས་སྐབས་དེའི་ཁ་ཐུར་དོང་ནང་འཁོན་གོ་ནི་མཚོན་རྟགས་ཡིན་ནི་རེད་ར། དེའི་ཙི་གི་བཟང་བོ་གིས་དེ་མོ་ཡེ་གི་ཟེར་གོ་གི། ཅི་ག་སུས་ཀྱང་ཁོ་ལ་གྲོས་གཏོང་མ་ཕོད་དོ་ཟེར་ན། ད་དེ་མོ་ཟིག་སོང་དུས་ད་གནས་དང་དུས་སྐབས་གང་གི་ནང་ན་ཟེར་ན། ད་ཅི་ག་ཟེར་རྒྱུ་བརྡ་རྙིང་བ་དུ་དུས་དང་གནས་སྐབས་གང་ལ་ཡང་ཟེར་ན་རེད། སུས་ཀྱང་ཁོ་ལ་གྲོས་གཏོང་མ་ཕོད་དོ་ཟེར་ན། བར་ཟིག་ག་སོང་སྐད་ཆ་ཟིག་ག་བདེན་པ་ཟིག་ལྷག་བསམ་རྣམ་དག་གི་སོང་ནོ་ཅིག་བཤད་རུང་སོ་སོའི་ཐོག་ག་ཆད་པ་བཟུང་རྒྱུ་ཉེན་ཁ་ཡོད། དེ་ཡོད་སོང་དུས་ད་སུས་ཀྱང་བསམ་པ་རྣམ་པར་དག་པ་གི་སོང་ནོ་བཤད་མཁན་མེད་གི་ཟེར་ན་རེད། དེའི་གི་ལམ་ལུགས་ཟེར་ན་འདྲ་གི་གནས་སྟངས་དེ་སྐབས་དེ་དུས་ནས་ཁོའི་སྲིད་དབང་ཆག་འཇིག་འགྲོ་བའི་རྐྱེན་ཡིན་པར་མ་ཟད་དུས་ད་ལྟ་ཡང་གཅིག་པ་རེད་དོ། འཛམ་བུ་གླིང་གི་སྟེང་གི་སྒེར་གཅོད་ཀྱི་སྲིད་དབང་མང་ཟིག་འཇིག་འདི་ནི་འཇིག་དགོས་རྐྱེན་གྱི་རྒྱུ་མཚན་སྲིད་ཀྱི་ནང་གི་རྒྱུ་འབྲས་ཀྱི་ལྟ་བ་རྩ་བ་ཉིད་ནས་མགོ་ལོག་བཞག་ནས་ཉིན་དཀར་གནས་སྐབས་ཙམ་མ་ཁོའི་དྲག་པོའི་དམག་གི་བཙན་པོ་ཡིས་བཟུང་བསྡད་རུང་གཞི་རྩ་ནས་ཁུར་གི་གནས་གཅིག་གི་རྨང་གཞི་འཐོར་སོང་ནི་རེད། དེ་ལྟར་རྒྱལ་པོ་ནི་བླ་ནས་སྨྱོས། འཁོར་བོ་ནི་འོག་ན་གྲམ་མོ་ཟེར། ད་དེ་ནས་གོང་ན་རྒྱལ་པོ་ནི་གོང་ནས་བལྟས་ནས་སྨྱོན་པ་ཟེར་འདྲ་ཟེར་རེད། འཁོར་བོ་ནི་འོག་ན་གྲམ་མོ་ཟེར། འཁོར་བོ་ཟེར་ནོ་གཡོག་པོ་གི་དོན་འདྲ། འདི་སྐབས་ཀྱི་འཁོར་བོ་འབངས་ཀྱི་དོན་ཡིན་གྱི་རེད་ར། འབངས་ནི་འོག་ན་གྲམ་མོ་ཟེར་ན་ད་ཁ་འཐོར་སོང་ནི་རེད་ཟེར། ཁ་འཐོར་སོང་ཟེར་གི་འདུག་རྒྱུ་ཁ་འཐོར་སོང་སེམས་ཀྱི་ནང་ནས་དང་པོ་འཐོར་སོང་ནི་རེད། སེམས་ཀྱི་སྟེང་ནས་ཐུན་མོང་གི་འདུ་ཤེས་དང་ཐུན་མོང་གི་རྒྱལ་ཁབ་ཀྱི་འདུ་ཤེས། རྒྱལ་པོ་བློ་དཀར་རྒྱུ་གཅིག་གྱུར་གྱི་བསམ་བློ་དེ་འཐོར་ནས་ཉིན་དཀར་ནས་འོག་ན་གྲམ་གྱིས་མགོ་བཟུང་བཞག་ནི་རེད། དེ་ནས་སྐབས་འདི་ནས་གི་ཁ་འཐོར་རོ་ཟེར་གི་འདུག་རྒྱུ་འདི་རིགས་གོ་བ་བླངས་ན་ཆོག་ན་དང་། སྐབས་དེ་དུས་ད་རྒྱལ་ཕྲན་ཆུང་ཆུང་རེད། རྒྱལ་པོ་དེ་ཡིན་ན་མི་འགྲིག་ག་ཕྱིན་ཅི་ལོག་པ་ཟེར་འདུག་དེ་མངའ་ཁོངས་ནས་ཧ་ར་རྒྱལ་མཚམས་འགྲུལ་ན་ས་ཆ་གཞན་པ་གཞན་པ་འགྱོ་རྒྱུ་ར། སྐབས་དེ་དུས་མཐའ་མཚམས་མཐའ་སྲུང་དྲག་པོ་ནི་ཕལ་ཆེར་ཡོད་རྒྱུ་མ་རེད། དེ་རིགས་ཟིག་གི་འོག་ན་གྲམ་མོ་ཟེར། གཅིག་ལ་གཅིག་སྙིང་མི་བརྟན་ཏེ། ཡུལ་གྱི་སྲིད་ཀྱང་རྨས་སོ་ཟེར་ན། ད་རྒྱལ་པོའི་རྩིབས་ཀྱི་སྲིད་ལ་གཏོགས་པའི་བློན་ཆེན་རྣམས་མི་འགྲོ་གཅིག་གིས་གཅིག་ག་ཡིད་མི་ཆེས་གི་ཟེར་ན། ཡི་གེ་གཅིག་ག་ཡིད་ཆེས་ཡོད་ནི་མ་གཅིག་ཤོད་ད་གཅིག་སོང་ན་སང་ཉིན་ངི་ཡང་ཧག་ན་འདི་མོའི་ལབ་ཙག་ཟེར་གོ་གི། ཧག་ན་འདི་མོ་ཟིག་བཤད་གི་ཡོད་གི་ཟེར། རྒྱལ་པོ་གཅིག་བཤད་ནས་ཉིན་དཀར་ང་ཆད་པ་ཐོན་གྱི་ཉེན་ཁ་ཡོད་ནི་རེད། འདི་མོ་གི་སྲིད་ལུགས་ཀྱི་སྒྲིག་འཛུགས་ཟིག་དང་འདི་མོ་གི་མངའ་ཁོངས་ཟིག་ནས་མྱི་དང་མྱི་བར་དང་པོ་ཡིད་རྟོན་ཟེར་རྒྱུ་མེད་འགྱོ་ནི་རེད། ད་གཅིག་གིས་གཅིག་ག་དོགས་པ་ཤར་ན་འདུག་འདུག་དགོས་རྒྱུ་མ། རིག་གནས་གསར་བརྗེ་གི་སྐབས་ལྟ་བུ་ཟིག་ན་དེ་རེད་རེད། སྐད་ཆ་ཁུར་ཟིག་བཤད་ཉིན་ན་སང་ཉིན་ཁྲིམས་མ་ཐོག་འགྱོ་ཨ་བསམ་རྒྱུ། དེ་ཡིན་ན་གཅིག་ལ་གཅིག་སྙིང་མི་བརྟན་ཏེ་ཟེར་ན། དེའི་དབང་གིས་ཡུལ་གྱི་སྲིད་ཀྱང་རྨས་སོ་ཟེར་ན། ད་ཡུལ་དེ་གི་མངའ་ཐང་ལོངས་སྤྱོད་ད་ཐམས་ཅད་པོ་འདི་ནས་སྲིད་ཀྱང་ཟེར་ནོ་དོན་ན་ད་རྨས་སོ་ཟེར་ནས་མར་ཉམས་ཆག་ཤོར་སོང་ནི་རེད་ཟེར་ནི་རེད། མི་ཡོངས་ཀྱང་བཟང་བོ་རྗེ་ལ་འཁང་ངོ་ཟེར་ན། ད་ཧ་ར་རྣམ་པ་གི་སྟེང་ནས་རྒྱལ་པོའི་མངའ་ཁོངས་མགོ་སྒུར་ནས་སྐྲག་ནས་བསྡད་ནོ་མ་གཏོགས་བསམ་པའི་སྟེང་ན་མི་མང་ཐམས་ཅད་པོ་དེ་རྒྱལ་པོའི་ཐོག་སྤོ་བ་མི་འདོད་གི་ཟེར་ནི་རེད། མི་མང་ང་སོ་སོའི་མི་མང་ང་བརྩི་འཇོག་ཡེ་མི་ཤེས་ནས་སོ་སོའི་མི་མང་ང་ཁོང་ཁྲོ་བསླངས་མྱོང་ནི་གི་དབང་འཛིན་པ་ད་ཡུན་རིང་བརྟན་ནི་མ་རེད། ད་གཏན་འཁེལ་ར་འཁྲུགས་སོ་ཟེར། དེ་ནས་བཟང་བོ་རྗེའི་བློན་པོ་གཉེན་འཛི་བཟུང་ནག་པོ་ཟེར་ན། ད་དེ་འདྲའི་ཞིག་གི་གནས་སྐབས་ལ་བཟང་བོ་རྗེ་ད་རེས་ཆི་ཟེར་ནས་མགོ་སྟག་སྐྱ་བོ་གི་བློན་པོ་ཟིག་གཉེན་འཛི་བཟུང་ནག་པོ་ཟེར་གྱི་ཟོ་ཟེར། དེས་སོང་ནས་རྒྱལ་པོ་བརྫིས་ཟེར། ད་རྒྱལ་པོ་ལ་གསོལ་བ་ཟེར། རྒྱལ་པོ་ནི་ཅི་ལ་ཡང་ལེགས་པ་ཤ་སྟག་མཛད་པའི་འོ་སྐོལ་གྱི་སྲིད་ནི་སྲིད་དུ་མི་རུང་། ཆོས་ནི་ཆོས་སུ་མ་རུང་སྟེ། ཡུལ་གྱི་མི་དབུལ་སྲིད་ཀྱི་ཉམས་དམའ་སྟེ། ནན་མོ་ལགས་ཟེར་ན་ཅི་གནང་ཞེས་གསོལ་བས་ཟེར། ད་སོང་ནས་རྒྱལ་པོ་བརྫིས་ཟེར། ད་ཁྱེད་ཀྱིས་ནི་འདི་མོའི་ཕྱིན་ཅི་ལོག་པ་ཤ་སྟག་ལས་གི་བརྫིས་ཟེར། དངོས་གནས་དྲང་གནས་བཤད་ན། ད་རང་རེའི་རྒྱལ་ཁམས་འདི་སྲིད་ད་སྲིད་ཀྱི་ཚུགས་ཀ་ཟིག་མེད་གི། ཆོས་ཡ་ཆོས་ཀྱི་ཚུགས་ཀ་ཟིག་མེད་གི། ད་ཆོས་ཟེར་ནོ་འདི་སངས་རྒྱས་ཀྱི་ཆོས་མ་རེད། སྐབས་དེ་དུས་དར་ཡོད་མ་རེད། ད་ཤེས་རིག་ཟེར་ན་ཆོག་གི། གང་ལྟར་ད་འགྲོ་ལུགས་ཟེར་ན་ལམ་ལུགས་དེ་འདྲའི་གི་གོ་དགོས་ཀྱི་རེད། གང་ལྟར་གི་ཆ་ད་ཚུགས་ཀ་མཚན་ཉིད་ཟིག་མེད་གི་ཟེར་ན། རྒྱལ་ཁབ་ཟིག་གི་རྣམ་པ་ཉམས་ཆག་ག་ཤོར་འདུག་གི་ཟེར། ཡུལ་གྱི་མྱི་ཐམས་ཅད་པོ་དཔུང་ལོག་འདུག་གི། དཔལ་འབྱོར་ཡར་རྒྱས་འགྱོ་གི་མེད་གི་ཟེར། རྒྱལ་པོའི་ཆབ་སྲིད་ཇེ་བརྟན་ན་འགྱོ་གི་མེད་གི། ཉམས་དམའ་གི་ཟེར། དམག་གི་སྒྲིག་གཞི་མི་བརྟན་གི་ཟེར། ནན་མོ་ལགས་ཟེར་ན་ཅི་གནང་ཞེས་གསོལ་བས། ད་ཐམས་ཅད་དེ་ལྟར་ལགས་ཟེར་ན། ད་འདི་ཆི་ཟིག་གི་ནོར་འདུག་གི་བསམ་གི་ཟེར་ན་རེད། ནན་མོ་ནི་ཕལ་ཆེར་གི་དོན་རེད་ར། ལགས་ཟེར་ན་ཅི་གནང་ཞེས་གསོལ་བས། ད་གི་ཆ་འདི་མོ་ཟིག་བྱུང་འདུག་གི། ཁྱེད་ཀྱིས་ནི་ད་རུང་དེ་ཐུགས་སུ་ཐུགས་ཁྲལ་མི་ཡ་འདྲ་མི་འདྲ་ཏག་ཏག་གི་ཐོག་ཡོང་འདུག་གི། ད་གི་ཆ་འདི་མོའི་ཉམས་པ་ཆག་པ་ཟིག་ཐོན་འདུག་རྒྱུ་དོན་དག་གི་རྩ་བ་ཆི་ཟིག་རེད་གོ་ཟེར་ན། ད་བློན་པོ་དེ་སོང་ནས་རྒྱལ་པོ་དེ་བརྫིས་ཟེར་ཡ། བཟང་བོ་རྗེས་ཉན་དུ་མ་བཏུབ་སྟེ། ད་བཟང་བོ་རྗེ་གི་གཤིས་ཀ་ཁོང་ནས་གི་ཅི་ཤེས་གི་རེད། བློ་དཀར་བོ་གི་བཤད་ནོ་དེ་ཉན་ཁ་ཉན་ནི་མྱི་ཟིག་མ་རེད། ཉན་དུ་མ་བཏུབ་སྟེ། འདི་སྐད་ཟེར་བ་ཉེས་སོ་ཞེས་འཛི་བཟུང་ལ་ཆད་པ་ཕབ་ཏོ། ད་དེ་འདྲའི་གི་དངོས་ཡོད་གི་བདེན་པའི་སྐད་ཆ་ཟིག་བཤད་ནོ་དེ་ད་ཉེས་པ་རེད་ཟེར་ན། འཛི་བཟུང་ཆད་པ་ཕབ་བོ་ཟེར་ན། འཛི་བཟུང་བློན་པོའི་ནང་ནས་ཧད་ཅག་ནི་རེད། དེར་འཛི་བཟུང་མ་རངས་ཏེ་ཟེར་ན། ད་ལྷག་བསམ་རྣམ་དག་གི་རྒྱལ་ཁབ་དེའི་ཆེད་དུ་བློ་བཏོན་ནོ་འདི་མ་ཉེས་ཁ་གཡོག་གི་ཞྭ་མོ་ཐོག་ག་ཐོན་ན་ད་རུང་ཉེས་པ་ཅི་དྲན་ཟེར་ན་སེམས་ཀྱི་གཏིང་ནས་མ་དགའ་ནི་རེད། ཕྱིན་འཛི་བཟུང་མ་རངས་ཏེ། ཁོ་རང་ཡང་རྒྱལ་པོའི་ཟླ་ལ་ངན་སྤྱོད་བྱེད་པར་ཞུགས་ཏེ་ནག་པོ་བསྐོས་ཏེ་དཀར་པོ་བསད། སྤྲེའུ་བསྒར་ཏེ་གསེར་ཁབ་བཅག་གོ་ཟེར་ན། ད་དེ་དང་དོན་ཆི་ཟིག་རེད་ཟེར་ན། ཁོ་རང་ཡང་རྒྱལ་པོའི་ཟླ་ལ་ངན་སྤྱོད་བྱེད་པར་ཞུགས་ཏེ་ཟེར་ན། ཡ་ད་ཁྱོད་ཁོ་ལྷག་བསམ་རྣམ་དག་གི་ཁོ་ཆོ་བློ་དཀར་ནོ་བཤད་ན་ཁྱོད་ཁོའི་ཏག་ཏག་ལྷག་བསམ་རྣམ་དག་གི་ནོ་ཧ་མི་གོ། ཁྱོད་ཁོ་བཟང་མེད་གི། དེ་ཡིན་ན་ད་ཁྱོད་ཁོའི་ཐོག་འདི་ཡིན་ནོ། བྱ་བ་ངན་པ་དང་བསམ་པ་ངན་པ་ཙམ་ཟིག་ཁོས་ཁྱོད་ཡང་ཁྱོད་ཁོ་ཆི་ཟིག་ཟེར་ཡིན་ན་ཁོ་ཆོ་ཧ་ར་དེ་ཡིན། རྒྱལ་པོའི་ཟླ་ལ་ཟེར་ན་རྒྱལ་པོའི་རོགས་པ། རྒྱལ་པོ་སུ་ར་ཆི་ཡིན་ན་ཧ་ར་ད་ཁྱོད་ལྷག་བསམ་རྣམ་དག་གི་གོ་བརྡ་མི་ཐང་ན་ཁྱོད་སྲིད་དབང་མགོ་རྟིང་སློག་རྒྱུ་ཁྱོད་ད་ལྷག་བསྡད་ནི་རེད། ད་ར་རྒྱལ་པོ་བློ་གཉེན་འཛི་བཟུང་ནི་ཁོ་ཧ་ལས་བློན་པོ་ནུས་པ་ཅན་རེད་ར། དེ་སོང་ན་ངན་སྐྱོར་བཞེས་པར་བཞུགས་ཏེ་ཟེར། ནག་པོ་བསྐོས་ཏེ་དཀར་པོ་བསད་ཟེར་ན། ད་གང་ལྟར་གཉན་འཛི་བཟུང་ནག་པོ་ད་དེ་གི་འདི་ནས་ཚིག་ཐུང་ཐུང་ཟིག་མ་གཏོགས་མེད་གི་མིན་ན། ཆབ་སྲིད་ཀྱི་སྦྱོར་བ་སྣ་ཚོགས་བསམ་ཁྱེར་འོང་ན། ཆ་ཟེར་ན་བཟང་བོ་གྱི་སྟག་སྐྱ་བོ་བསད་ཁྱེར་འོང་ན་ད་མེད་པར་བཏང་བཞག་ནི། སྤྲེའུ་སྒར་ཏེ་སེར་སྒར་བཅག་གོ་ཟེར་གི། ད་འདི་ནས་ཆི་ཟེར་སྒར་ཏེ་ཟེར་ནོ་སྤྲེའུ་ཞོན་ཟེར་ནི་ཡིན་ས་རེད། ད་སྤྲེའུ་ཞོན་ཏེ་སེར་སྒར་བཅག་ཟེར་ནོ་དེ་གི་སོ་ཡིན་ཟེར་གི་ན། སྐབས་འདི་འདུག་གི་སྲིད་གི་དབང་ཤུགས་ཁུར་གི་གོང་གི་དཔོན་པོ་དེ་མེད་པར་བཏང་བཞག་ནོ་སེར་སྒར་བཅག་ཟེར་ནི་དོན་ཡིན་ཁ་རེད། འདིའི་འོག་གི་མགུར་ཟིག་གི་ནང་ཅིག་ཆི་ཟེར་ནི་གོ། ད་སྒ་དྲང་མོ་ཟེར་ན་རྒྱལ་བ་སྟོད་ནས་དགའ་གི་ཟེར་གྱི་ནི་འདྲ། ད་འདི་རྒྱལ་པོ་སྟག་རི་གཉན་གཟིགས་ཧ་ར་མགོ་སྒུར་ནས་སོང་དུས་ནས། ཨོ་བདེན་པའི་སྒ་ནི་བསྟན་ན་དགའ་ཟེར་ན། བདེན་པའི་སྒ་ནི་བསྟན་ན་དགའ་ཟེར་ནོ་དཔེ་གི་སྐབས། རྒྱལ་པོ་དྲང་མོ་ཟེར་ཟིག་འོག་ནས་བཀུར་རྒྱུ་དགའ་གི་ཟེར་ནོ་ཚིག་དེ་ཡོད་གི། དེའི་ཟིག་འདི་སྐབས་ནས་སེར་སྒ་བཅག་གོ་ཟེར་རྒྱུ། ད་མི་དྲང་བའི་སྒ་ཟེར་ན་ཆོག་གོ། སོ་སོ་དབང་ཟིག་ཕལ་ཆེར་སྒ་འདྲ་ཟེར་ར། སྐབས་དེ་དུས་གི་སྤྱི་ཚོགས་གི་གྲལ་རིམ་གི་འདུ་ཤེས་གི་ངོས་ནས་རྒྱལ་པོ་ད་མགོ་རྟིང་སློག་མེད་ནས་བཞག་ནི་རེད། དེ་ལ་བཟང་བོ་རྗེ་མགུ་ནས་ཟེར་ན། ཐམ་བཟང་བོ་རྗེ་གཉིས་ཡོད་ད། བཟང་རྒྱལ་ཁྲི་ན་གཉིས། བཟང་བོ་རྗེ་ཁྲི་བང་གསུམ། ཁྲི་བང་གསུམ་ད་བཟང་བོ་རྗེ་སྟག་སྐྱ་བོ། ད་བཟང་བོ་རྗེ་སྟག་སྐྱ་བོ་མེད་པར་བཏང་ཁྱེར་འོང་ནི་ད། ད་རེས་གི་དེ་ཆ་ཟེར་ན་འཛི་བཟུང་ནག་པོ། ད་རེས་གི་བཟང་བོ་རྗེ་ཁྲི་བང་གསུམ་པ་མགོ་བཏགས་བཞག་ནི་རེད། ཁྲི་བང་མགོ་བཏགས་བཞག་ནི་ཕལ་ཆེར་ཡིན་གྱི་མ་རེད། ཁྲི་བང་གསུམ་པ་ལ་སྙིང་ཉེ་བ་བྱས་ནི་དེའི་དབང་ཤུགས་ཀྱིས་སྟག་སྐྱ་བོ་ཕལ་ཆེར་མེད་པར་བཏང་ནི་ཡིན་གྱི་རེད་བསམ་གི། འདི་གི་སྐོར་ར་འགྲེལ་བ་རྒྱག་བྱེད་ཀྱི་ལོ་རྒྱུས་མང་གི་ནང་བཟང་བོ་རྗེ་ཁྲི་བང་གསུམ་པ་མགོ་བཏགས་ནི་ད་རོགས་ཡིན་ནི་ཟེར་ནི་དེ་རིགས་ཡོད་ཁ་རེད། ད་འདི་ནང་ཚིག་དེ་མི་ཟིག་མི་ས་གི་རེད་ཡ། ཤིན་ཏུ་བསྡུས་པ་རེད། གནའ་ཡིག་རེད། ཏུན་ཧོང་གི་ཡིག་རྙིང་རེད། གང་ལྟར་དུ་མེད་པར་བཏང་བཞག་ནོ་དེ་ལ་བཟང་བོ་རྗེ་མགུ་ནས་སྟག་སྐྱ་བོའི་ཡུལ། ཡུལ་རབས་སྡེ་བཞི། ལུམ་ཡ་གསུམ་རྣམས་བཟང་བོ་རྗེ་ཁྲི་བང་གསུམ་གྱི་ནང་དུ་འདུ་བ་ལས་མཁར་སྦུར་ཡུལ་བཅད་དེ། ལུམ་ཡ་གསུམ་གྱི་སྨད་གཉན་འཛི་བཟུང་གི་བྲན་དུ་བྱོན་ཏོ་ཟེར་ཡོད་གི། ད་རྒྱ་ཁྱབ་རྒྱ་རེད་ར། བཟང་བོ་རྗེ་ཤིན་ཏུ་དགའ་ཟེར། ད་བཟང་བོ་རྗེ་ཁྲི་བང་གསུམ་པ། ཁྲི་བང་གསུམ་པ་དགའ་ནི་དགའ་བའི་གཅིག་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ཐམ་རྒྱལ་པོ་སྟག་སྐྱ་བོའི་ཡུལ། སྟག་སྐྱ་བོའི་ས་ཆ་གི་མྱིང་ང་སྐབས་དེ་དུས་གི་སྟག་སྐྱ་བོའི་ས་ཆ་དེ་མྱིང་ང་ཡུལ་རབས་སྡེ་བཞི་ཟེར་གྱི་ཟེར། ལུམ་ཡ་གསུམ་ཟེར་གི་འདུག་རྒྱུ་དེ་བཟང་བོ་རྗེ་ཁྲི་བང་གསུམ་གི་མངའ་ཁོངས་ང་འཁོར་སོང་ཟེར། དེའི་མངའ་ཁོངས་ང་འཁོར་རྒྱུ་ཐམ་གི་གཉན་འཛི་བཟུང་ནག་པོའི་རྒྱལ་པོ་དེ་ཚར་བཅད་དུས་འདིའི་དབང་ཤུགས་ག་བརྟེན་ཡོད་པ་གཏན་འཁེལ་རེད་མ་གཏོགས། གཉན་འཛི་བཟུང་ནག་པོའི་རྒྱལ་པོ་ཚར་བཅད་ན་ཁུར་ཀ་ཤོར་ཡ་འདུག་འཇོག་རྒྱུ་རེད་ར། དེ་མ་ཡིན་ཡ་རྒྱལ་པོ་ཕྱི་གོ་ཕམ་ཁྱེར་འོང་དུས་དེའི་རྒྱལ་སྲིད་མངའ་ཐང་དང་དེ་རྒྱལ་པོ་འདིའི་མངའ་ཁོངས་བུན་ཅོ་ཚོས་ལྟ་རྒྱུ་ཟིག་གི་གཉན་འཛི་བཟུང་ནག་པོ་འདི་ཚར་བཅད་པའི་གོ་རིམ་གི་ནང་འདིའི་ནུས་པ་ཤུགས་ཆེན་ཐོན་ཡོད་ཀྱི་རེད། དེའི་མངའ་ཁོངས་ང་བུད་སོང་ཟེར་ཡ། དེའི་མངའ་ཁོངས་དུ་འདུ་བ་ལས། མཁར་སྦུར་ཡུལ་བཅད་དེ་ཟེར། ད་མཁར་ཟིག་ག་སྦུར་བ་ཟེར་གྱི་ཚོ། ད་སྦུར་ཡུལ་ན་ཟེར་གི་འདུག་རྒྱུ་ཐམ་གི་གཅིག་གི་ས་ཆ་ཟིག་དེའི་ས་ཆ་དེ་རེད། དེ་ནས་ས་མཚམས་བཟུང་དོན་ནི་ད་དེ་མར་ནང་ལུམ་ཡ་གསུམ་གི་སྨད་ཐམས་ཅད་པོའི་ས་ཆ་དེ་གཉན་འཛི་བཟུང་གི་བྲན་དུ་བྱོན་ཏོ་ཟེར། ད་རྒྱལ་པོ་བློན་པོ་དེ་དེ་མོའི་ནུས་པ་ཟིག་བཏོན་ནོ། སོ་སོའི་མངའ་ཁོངས་རྒྱལ་ཕྲན་ཆུང་ཆུང་ཟིག་བསྡུས་བཞག་ནི་རེད། རྒྱལ་པོ་ཟིག་བསྡུས་བཞག་ནི་རེད། ད་རྒྱལ་པོ་ཟིག་བསྡུ་དུས་དེའི་ས་ཆ་དེ་གི་ས་ཆའི་གྲུབ་ཆ་ཕྱེད་ཀ་ཟིག་བློན་པོ་འདི་བྱས་རྗེས་ཅན་རེད་ཟེར་ནས་བློན་པོའི་ལག་བཞག་བཞག་ནི་རེད། ད་བློན་པོ་བྱ་དགའ་བཞག་ནི། བློན་པོ་དེ་དེའི་ད་གང་ལྟར་མགོ་བ་བཞག་བཞག་ནི་རེད་ཟེར་ནི་རེད། བྱོན་ཏོ་ཟེར། ད་ཡིད་ཁྱེར་འོང་ནི་ད་རྒྱལ་ཕྲན་ཐམ་འདི་ནས་གཏམ་རྒྱུད་ཀྱི་ནང་རྒྱལ་ཕྲན་གསུམ་ཡོད་ནོ་ནོ་ད་གཉིས་ཡར་ལོག་སོང་ནི་རེད། ད་སྟག་རི་གཉན་གཟིགས་གི་ཡར་ཀླུང་གི་ས་ན་ཡོད་ནི་རེད། ད་དབུས་ཕྱོགས་ཀྱི་ས་ཆ་འདི་ད་ཐམ་གཉིས་ཡོད་ནོ་ནང་གི་ད་གཅིག་ག་ལོག་སོང་ནི་རེད་ར། བཟང་བོ་རྗེ་ཁྲི་བང་གསུམ་པའི་མངའ་ཁོངས་ང་ལོག་སོང་ནི། ཁྲི་བང་གསུམ་པའི་མངའ་ཁོངས་ང་ལོག་ནི་མིན་ཚན་གཉན་འཛི་བཟུང་གི་ཡང་བློན་པོ་ཆེན་པོ་ཟིག་ག་བསྐོས་བཞག་སོང་། བྲན་རིགས་ཀྱི་ནང་དུ་མྱང་གཙང་སྐུ་ཡང་འཛི་བཟུང་གི་བྲན་དུ་བྱིན་ཏོ། ད་མྱང་གཙང་སྐུ་ཟེར་གི་འདུག་རྒྱུ་བོ་དེ། ཧ་ལས་པ་གི་སོ་ཡིན་ཟིག་གི་ནི་བློན་པོ་ནུས་ཅན་ཟིག་ག་བློན་པོ་ངར་བ་ཟིག་རེད་ད། སྔ་ན་བཟང་བོ་རྗེ་ཁྲི་བང་གསུམ་པ་ཁོང་གི་བློན་པོ་ཟིག་རེད། ད་ད་ལྟའི་གཉན་འཛི་བཟུང་གི་བྱ་དགའ། གཉན་འཛི་བཟུང་གི་བྱས་རྗེས་བཞག་ནོ་བྱ་དགའ་བྱིན་ནི་སྐབས་ས་ཆ་འབྲོག་ཐང་ད་མི་ནོར་ལ་སོགས་པ་བྱིན་ནི་སྐབས་མྱང་གཙང་སྐུ་དེ་འཛི་བཟུང་གི་བྲན་ན་བྱིན་བཞག་སོང་། མྱང་གཙང་སྐུ་དེ་འཛི་བཟུང་གི་ད་མངའ་ཁོངས་ང་བྱིན་བཞག་སོང་། སྐབས་ནས་འདི་ནས་བྲན་བྲན་ཟེར་ནོ་མང་ཆེ་བ་ཡག་པོ་གི་དོན་མ་རེད་ར། དེའི་མངའ་ཁོངས་ང་བྱིན་བཞག་སོང་། དེ་ཡི་དུས་འཛི་བཟུང་གི་ཆུང་མ་བ་ཚ་བཟས་མྱང་གཙང་སྐུ་བྲན་བྱེད་པ་ལ་སྐྲག་ཆེ་སྟེ་བརྙས་བཅོས་མང་བོ་བྱས་ཡོད། ད་མྱི་ཟེར་རྒྱུ་དེ་ལྟར་རེད་ར། ད་གཉན་འཛི་བཟུང་གི་རྒན་མོ་ཆུང་མ་མྱང་བ་ཚ་བཟའ་ཟེར། བ་ཚ་བཟའ་ད་མྱང་གཙང་སྐུ་འདི་མོ་གི་བློན་པོ་ཆེན་པོ་ཟེར། ད་ཁུར་གསུམ་མངའ་ཁོངས་ང་བཅུག་བཞག་དུས་ང་རྒྱལ་ཆེ་ཡོང་ཟེར། ད་མྱང་གཙང་སྐུ་བྲན་དུ་བྱིན་པ་ལ་སྐྲག་ཆེ་སྟེ་ཟེར་ན། ད་འདི་འདྲའི་གི་བློན་པོ་ཆེན་པོ་ཟིག་ཁོང་གི་མངའ་ཁོངས་ང་བསྡུས་བཞག་ད་བསམ་དུས་ང་རྒྱལ་ཆེན་པོ་སྐྱེས་ཡོང་ན་བརྙས་བཅོས་མང་བོ་བྱས་ནི་རེད་ཟེར། ད་བརྙས་བཅོས་མང་བོ་བྱེད་དུས། གཙང་སྐུ་མ་དགའ་ཟེར། ད་དེ་མི་དགའ་ཤག་ཤག་རེད་ར། སྔ་ན་སོ་སོ་ཞིག་གི་རྩིས་ཐང་ཡོད་པའི་འདི་མོ་གི་བློན་ཆེན་ཟིག་ད་ས་ཆ་གཞན་ཟིག་ནས་བྱས་རྗེས་ཅན་རེད་ཟེར་གྱི་མྱི་གསར་བ་ཟིག་གི་མངའ་ཁོངས་ང་ཤོར། དེ་སང་གི་རྒན་མོ་བརྙས་བཅོས་ཡེད་ཟིག་གི་ད་དགའ་ནི་མ་རེད་ར། གཙང་སྐུ་མ་རངས་ཏེ་བཟང་བོ་རྗེ་ལ་འཛི་བཟུང་གི་བྲན་བྱེད་མི་ཕོད་ཅེས་འཁང་སྟེ་གསོལ་ལོ། དེ་ག་སོང་རྒྱལ་པོ་ཚ་ཟེར། ད་ཁྱེད་ཀྱི་གི་ནི་ཁོའི་ཐོག་དཔོན་པོ་འདི་མོ་གསར་བ་ཟིག་བཞག་བཞག་ནི་རེད། ད་དེ་སང་ཁྱོད་ནི་ཡག་པ་ཟིག་མ་རེད་ར། དེའི་ཟིག་གི་ཁོ་དེའི་མངའ་ཁོངས་འདུག་མི་བསམ་གི་ཟེར། འཁང་སྟེ་གསོལ་ལོ་ཟེར་ན་ཤིན་ཏུ་མ་རངས་པའི་ཚིག་གི་ལམ་ནས་ཡར་རྒྱལ་པོ་བརྫིས་ཟེར། འདི་གི་སྟེང་ནས་ད་ཆི་ཟིག་རེད་ཟེར་དུས་བཟང་བོ་རྗེ་གི་མངའ་ཁོངས་གི་སྐུ་དྲག་གི་ཁྱིམ་རྒྱུད་ཟེར་ན་འདྲ་གི་བློན་ཆེན་གི་བར་འགལ་འདུ་ཐོན་ནོ་དེ་མཚོན་ཐུབ་ནི་རེད་ར། ད་གི་རྒྱལ་པོ་ཟིག་གི་ཁུར་གི་བར་གི་དབང་འཛིན་གི་ཁུར་ཀ་ད་གཙོ་བོ་རེད། སྐབས་དེ་དུས་གི་ད་སྲིད་གི་འགྲོ་ལུགས་གི་ཐོག་ནས་འོག་གི་དབང་འཛིན་གི་མྱི་གི་བར་གི་འགལ་བ་དེ་ཐག་གཅོད་ཡེད་རྒྱུ་དེ་ཁུར་གི་སྲིད་དབང་གཏན་ཆགས་ཡོང་བྱེད་གི་ཆ་ཤས་གཙོ་བོ་ཟིག་རེད། འོག་གི་དབང་ཆ་རྩོད་མཁན་གི་སྐུ་དྲག་གི་བར་གི་ཁེ་ཕན་གི་འགལ་རྩོད་དེ་དུས་དང་དུས་བར་དུ་སྙོམས་སྒྲིག་ཡེད་རྒྱུ་དེ་རྒྱལ་པོ་ཟིག་གི་ཁུར་གི་མགོ་ན་བྱེད་གི་ལས་ཀ་ཆེ་ཟིག་ནི་རེད་ད། དེ་སྙོམས་སྒྲིག་ཡེད་མ་ཐུབ་དུས་དེའི་རྒྱལ་ཁབ་ཆག་འཇིག་ཡེད་བྱེད་གི་རྐྱེན་ཡོང་ནི་རེད་ད། དེ་ཡི་སོང་ཙི་གི་ད་བཟང་བོ་རྗེ་གི་མངའ་ཁོངས་ནས་འདིར་ཡིན་ནི་ད་མཐོ་རིམ་མི་སྣ་སྐོར་ཟིག་གི་བར་གི་འགལ་བ་དེ་བཟང་བོ་རྗེ་ཆི་ཟིག་གིས་ཐག་གཅོད་ཡེད་ཟིག་ཟེར་ན། བཟང་བོ་རྗེ་ན་རེ། གཉེན་འདི་བཟུང་ལས་ང་ལ་སྙིང་ཉེ་བ་མེད་པས་དེའི་བྲན་དུ་ཁྱོད་བཀོལ་མ་རུང་བ་མེད། རྒྱལ་མོ་ཉེས་བཅོས་བྱས་ཀྱང་རྒྱལ་མོ་ལ་དབང་ཡོད་པས་ཉེས་པ་མེད་དོ། ད་ལྟ་ཁྱོད་ནི་ཐག་གཅོད་ཡོད་ཁ་མ་ཡིན་ཟེར་ར། ད་གཉེན་འདི་བཟུང་ཁོ་ཧ་ལས་པའི་དྲིན་ཆེན་ཡིན་ཟེར། ད་དྲིན་ཆེན་ཡིན་ནི་རེད། རྒྱལ་ཕྲན་ཚོ་མངའ་ཁོངས་བསྡུ་རོགས་བཞག་ཟེར་ར། དེའི་ཙི་གི་ད་ཁྱོད་དེའི་མངའ་ཁོངས་བསྡད་ནི་ཁྱོད་སྐབས་ལས་ཙི་གི་ཟིག་རིག་རུང་ད་ཁོས་བལྟས་ན་དེ་ཅིག་ཕལ་ཆེར་དུ་ལུགས་མཐུན་རེད་ཟེར། དེ་ནས་ད་རྒྱལ་པོ་བློན་པོ་བྱས་རྗེས་ཅན་གྱི་བཙུན་མོ་རྒྱལ་མོས་བརྙས་བཅོས་ཙི་གེ་རེ་ཡེད་རུང་ད་ལྟའི་བརྙས་བཅོས་ཀྱི་དབང་ཆ་ཡོད་ནི་རེད། དེ་དེའི་ཐོབ་ཐང་ཡོད་དུས་དེ་ད་ཕལ་ཆེར་ཁོའི་ཆད་པ་དེ་བཅད་ནི་མ་རེད་ཟེར། དེའི་དོན་དག་དེ་བདག་མ་ཡིན་ཟེར། ད་དེའི་སྐབས་ཀྱི་མྱིང་གཙང་ཁུ་གི་ཆ་ཡིན་མཁན་ནི་བསམ་བློ་ནང་ཅི་ཤར་གྱི་རེད། ད་དེ་སྨྲས་པས་གཙང་ཁུ་མ་རངས་ཏེ་ཡིད་ཆད་དོ་ཟེར་ནི་རེད། དེའི་ད་གཙང་ཁུས་ཁོའི་དཔོན་པོ་གསར་བས་ཁོ་བརྙས་བཅོས་ཙི་གེ་ཟེར་གི། ད་གང་ལྟར་སྔོན་གྱི་རྒྱལ་པོ་ཏག་ཏག་སོང་ནི་ཟིག་ཙི་ཙི་གི་འདི་དོན་དག་དེ་ཁོ་ཐག་གཅོད་ཡོད་ཁ་ཟེར་རྒྱུ་རེད་བསམ་ནི་རེད། རེད་དེ་རྒྱལ་པོའི་སྐད་ཆ་དེ་གི་གཙང་ཁུ་གཏིང་ནས་ཡིད་ཆད་སོང་ནི་རེད། ད་འདི་རེ་བ་མེད་གི་ཟེར་ནི་རེད། དེ་ཙ་ན་ད་དེའི་དུས་དེ་མོ་ཟིག་ག་དཔའ་དོ་རེ་ཕྲུ་གུ་དང་ཟེར། ད་ཡུལ་ལོ་རྒྱུས་ཡིག་ཆ་མང་ཟིག་གི་ནང་དཔའ་ཟེར་བ་གི། སྤྱིར་བཏང་བོད་གི་གནའ་གི་རུ་གི་ནང་དཔའ་ཟེར་རྒྱུ་ཧ་ལས་པ་མང་གི། ད་འདི་ནས་དཔའ་ཟེར་བ་གི། ད་འདི་ནས་དཔའ་ཟེར་དགོས་ནི་ཡིན་གྱི། དཔའ་དོ་རེ་ཟེར། དཔའ་དོ་རེ་ཕྲུ་གུ་དང་གཤེན་ཁྲི་བཞེར་འདོམ་གང་གཉིས་འཕེན་པའི་རྫིང་ཁར་འཐམས་ནས་གཤེན་གྱིས་དཔའ་བསད་པ་ལ་ཟེར། ད་མྱི་གཉིས་ཀྱི་རྒྱག་རེས་ཟེར། ད་མྱི་དེ་གཉིས་སྤྱིར་བཏང་གི་མྱི་གཉིས་ཡིན་གྱི་མ་རེད་ར། གཤེན་ཁྲི་བཞེར་དེ་རྒྱལ་པོའི་ནང་གི་ནང་ཚགས་གི་ད་ཁྱིམ་ཚང་གི་ནང་གི་སོ་ཡིན་ཟིག་གི། ཁྱིམ་རྒྱུད་གི་མ་རེད་ད། གི་སོ་དེང་སང་ན་སྐུ་སྒེར་གི་རྩིབ་གི་ད་གྲོགས་པོ་ཉེ་བོ་ཟིག་རེད་ར། གཤེན་ཁྲི་བཞེར། གཤེན་ཁྲི་བཞེར་ར་དཔའ་དོ་རེ་ཟེར་གི་འདུག་རྒྱུ་གཉིས་རྒྱག་རེས་ཟེར་ན་ད་འཕེན་པའི་རྫིང་ཁ་ནས་གཤེན་ཁྲི་བཞེར་གི་དཔའ་དོ་རེ་བསད་ཆགས་སོང་། ད་གི་དཔའ་དོ་རེ་ཕུ་བོ་བཟོ་ཚུལ་ར། དཔའ་ཡི་ཕུ་བོ་འཕང་དོ་རེ་དབྱེན་ཚབ་ཀྱིས་ཟེར། ད་ནམ་རྒྱུན་ང་ཚོས་ཐ་སྙད་བེད་སྤྱོད་དུ་དཔའི་དབྱེན་ཚབ་ཟེར་ནི་གི་ཅི་ད་ཁ་ནང་སྤྱོད་ཚུལ་གི་ད་ཡི་ལོ་རྒྱུས་མང་གི་ནང་ཐ་སྙད་དུ་སྤྱོད་དོན། ད་ཤ་ཉེ་བསད་ཆགས་ཟེར། ཤ་ཉེ་ཆུང་བོ་བསད་ཆགས་ཟེར། ནི་ད་རེས་གཤེན་ཁྲི་བཞེར་གི། དེ་བསད་ཆགས་དུ་ཐ་འདི་མྱིང་འདི་ཆ་གི་ཅི་ཏག་ཏག་རེད། གནའ་གི་མྱིང་རེད་ར། ད་གི་དཔའི་དབྱེན་ཚབ་ཀྱིས་ནུ་བོ་གཤེན་གྱིས་བསད་པ་ལ་སྟོང་གནང་བ་འཚལ་ཞེས་རྒྱལ་པོ་ལ་གསོལ་ཟེར། སོང་ན་རྒྱལ་པོ་གཏུགས་ཟེར། གཤེན་གི་ཁོང་གི་ནུ་བོ་བསད་ཆགས་གོ་གི། ད་དེ་ཁོ་ཁྱོད་བྱེད་དགོས་གི། ལམ་མ་འཇོག་དགོས་གི་ཟེར་ན། སྟོང་གནང་བ་འཚལ་ཟེར་ན་མྱི་སྟོང་རྒྱག་དགོས་གི་ཟེར་ན་རེད། ད་གི་ཡང་བཟང་བོ་རྗེས་ཆི་ཟེར་ཟེར། གཤེན་ཁྲི་བཞེར་ནང་བློན་བྱེད་པའི་ངོ་མ་ཆོད་དོ་ཟེར། ད་བཟང་བོ་རྗེ་གི་གཤེན་ཁྲི་བཞེར་དེ་ཁུར་གི་ནང་བློན་ཟེར་ན་ད་ནང་གི་མྱི་ཆེ་ཟིན་ཟེར། ད་དེའི་ངོ་ལངས་མ་ཐུབ། དེའི་ངོ་མ་ཆོད་ད། དགེ་བའི་མི་དགེ་བ་བསད་ན་བསད་དུ་ཟད་དོ་ཞེས་སྨྲས་ཟེར། ད་དེ་ཡང་དགེ་བའི་མི་དགེ་བ་བསད་ན་བསད་རྒྱུ་དེ་བསད་ན་ཧ་ལས་རྒྱུ་མེད་གི་ཟེར་ནི་རེད་ད། ཞེས་སྨྲས་དབྱེན་ཚབ་ཀྱང་མ་རངས་ཏེ་ཡིད་ཆད་དོ་ཟེར། རྒྱལ་པོ་འདི་གཞན་ཆེ་ཟེར་ཆེ་བཟོ་ནོ་ཆི་ཟེར་ཟེར་ན། མྱི་ངོ་བཀུར་ནི་ད་མྱི་ངོ་ནི་རྩ་བ་ཉིད་ནས་ལམ་ལུགས་དོན་དག་དྲང་མོ་ཡི་ཐག་མི་གཅོད་ནོ་རྒྱལ་པོ་འདི་གི་ཞན་ཆ་གཙོ་བོ་རེད་ར། ད་མྱི་གི་ངོ་བཀུར་ནི་ད་ཁུར་གི་ཁྲིམས་གི་བདེན་པ་དེ་མྱི་ངོ་ནས་ཤོར་སོང་དུས་ད་ཁུར་གི་སྲིད་དབང་གི་ནང་ཆག་འཇིག་ཆེན་པོ་ཡོང་རྒྱུ་དེ་སྔ་ཕྱི་གི་སྐད་ཆ་ཟིག་རེད་ར། བསད་ན་བསད་དུ་བཞེད་དོ་ཞེས་སྨྲས་པས་དབྱེན་ཚབ་ཡིད་མ་རངས་ཏེ་ཆད་དོ་ཟེར། དེ་ནས་ཉི་མ་གཅིག་ག་ད་མྱིང་གཙང་གི་རེད། ད་སེམས་ཁོང་ཆ་འཛིན་ལོ་ཡིད་ཆད་དོ་ནོ་གཅིག་རེད། དཔའ་གཉིས་ཀ་ཡིད་ཆད་དེ་འབྲོག་ནས་ཁྱིམ་དུ་ལྡང་བ་ལས་ཟེར་ནི་རེད། ད་ནི་ཉིན་གཅིག་ཞིག་ག་དེ་གཉིས་ཀ་སི་ར་ད་འབྲོག་སའི་འདྲ་དེ་ད་སྔ་ཕྱི་གི་རྟ་འདྲ་བཞོན་ནོ་ནས་ན་སི་ར་ཡོ་ཡོང་གོ་གི་ཟེར། དབྱེན་ཚབ་སྔོན་དུ་དང་གཙང་ཁུ་ཕྱི་ན་འགྲོ་བ་ལས་གཙང་ཁུས་གཅིག་ལ་སྨྲས་ཏེ་ཟེར། དབྱེན་ཚབ་སྔོན་ན་ཙི་གེ་སོང་། གཙང་ཁུ་ད་ག་ནས་ཡོང་དུས་གཙང་ཁུས་ཁེར་ཤེས་ཡིན་ནི་ད་གླུ་ཟིག་བླངས་ཟེར། ད་ཁྱེད་གནའ་དུས་གླུ་ལེན་རྒྱུ་དེ་བོད་ད་ཤིན་ཏུ་སྲོལ་ཡོད་ནི་རེད། དེའི་གི་སྲོལ་གི་རྨང་གཞི་གི་ཐོག་ནས་ད་རྩོམ་རིག་གི་བརྩམས་ཆོས་གེ་སར་གི་སྒྲུང་གི་ནང་སོགས་གླུ་གི་རིག་གནས་དེ་དེར་ཤུགས་ཆེན་པོ་བཞག་ནི་རེད། གཙང་ཁུ་ཕྱི་ན་འགྲོ། གཙང་ཁུས་ཆི་ཟེར་ཟེར་ན། ཆབ་ཆབ་ནི་ཕ་རོལ་ན། ཡར་ཆབ་ནི་ཕ་རོལ་ན། མྱི་བའི་ནི་མྱི་བོ་དེ། ལྷ་ཡི་ནི་སྲས་བོ་ཞིག་རྒྱུ་བདུན་གྱིས་ནི་བསྐོར་ན་དགའ། དགའ་བདུན་གྱིས་ནི་བསྟན་ན་དགའ་ཟེར་ནི་རེད། གླུ་ཟིག་བླངས་ནི་རེད་ད། དེ་དུས་ལྷ་ས་དང་དབུས་དང་ཡར་ཀླུང་གཉིས་བར་ད་འདི་ཆུ་རེ་བཞུགས་གོ་དུས་ཆུ་ཧར་ནང་ཟུར་ནང་འདྲ་ཟིག་ད་རྒྱལ་ཕྲན་ཆགས་གོ་ནི་རེད། གཙང་ཁུས་ཆི་ཟིག་ཟེར་ཟེར་ན། ད་འདི་ན་དགེ་འདུན་ཆོས་འཕེལ་གི་གོ་ལྷ་ཡི་རྒྱུ་རོ། ཆུ་བོ་ཆུ་བོའི་ཕར་འགྲམ་ན། ཡར་ཆུ་གཙང་བོའི་ཕར་འགྲམ་ན། མི་ནི་མི་ཡི་བུ་ཡིན་ཡང་། དོན་ལ་ལྷ་ཡི་སྲས་བོ་ཞིག་བདེན་པའི་རྒྱལ་པོ་གཡོག་ཏུ་བསྐོར་ན་དགའ། བདེན་པའི་དགའ་ནི་རྒྱབ་ཏུ་བསྟན་ན་དགའ་ཟེར་ནི་རེད་ད། འདི་མི་མི་བདེན་པའི་རྒྱལ་པོ་ཟིག་དང་མི་བདེན་པའི་དགའ་ཟིག་རྒྱབ་བ་ཁུར་རྒྱུ་གཏིང་ནས་མི་མོས་གི་ཟེར་ནི། དོན་གི་སྔ་མོ་ཧ་ར་གོ་སྐབས་ཅིག་ན་རྒྱལ་པོ་སྟག་ར་གཉན་གཟིགས་སེང་གི་ཕྱོགས་ཧ་ར་འཁོར་དགོ་ནི་མིན་ན་ཅན་པོ་ཧ་ར་བརྡ་བསྟན་ནི་རེད། གཞིའི་སྙིང་ལ་ཤར་བ་ཁ་ནས་ཤོར་བ་ལ་ཟེར། ཁ་ནས་ཤོར་བ་ལ་དབྱེ་མཚམས་མདུན་ན་འགྲོ་བའི་སྣང་བར་ལྷང་ངེར་ཐོས་ཏེ་ཚིག་དེ་རྟོག་གེ་བླངས་ནས་ཟེར་ན། ད་སྤྱིར་བཏང་མྱི་གི་སེམས་ཁམས་དེ་དེ་ཚིག་དེ་སེམས་ནང་ཨ་ར་འབྱར་རན་དེ་ནས་སྐབས་རེད་ར། ད་ག་ནས་གླུ་དེ་བླངས་དུས་དབྱེ་མཚམས་ཀྱི་སྣང་ནང་ང་དེའི་སྐད་ཆ་དེ་གོ་བཞག་ཟེར། གོ་ནས་མི་ཚད་ཚིག་དེ་རྟོག་གེ་བླངས་ནས་ཟེར། ད་གི་ཅི་དེང་སང་གི་ཁ་སྐད་ནང་གི་ཅི་མདོ་སྨད་དུ་ཅི་ད་དེ་ཁ་སྐད་དེ་བོ་གི་རེད། ཅིག་ཚིག་ཟིག་ཨ་ར་བཤད་ནོ་དེ་ཁུར་གི་བླངས་ད་ཟེར་གྱི་ན་འདྲ་བོ་ག་དེ་བཤད་ནོ་དེ་ད་ཚིག་གི་དབྱེ་མཚམས་ཀྱི་ཡ་ད་དེ་ཁོ་བཤད་གོ་གི་བསམ་ན་སེམས་ནང་ཁྲིག་སེ་བླངས་བཞག་ནི་རེད། གཙང་གི་ཁྱོད་ལས་བདེན་པ་མེད་ཟེར་ནི་རེད། ཁོ་བོ་ཡང་ཁྱོད་ཀྱི་སེམས་དང་མི་འདྲ་རུ་ཞེས་མནའ་བོར་རོ་ཟེར་ནི། ད་ཁྱོས་བཤད་ནི་འདི་ཚོ་རྩ་བ་ཉིད་ནས་བདེན་གི་ཟེར་ནི་རེད། ཁོ་ཡང་དེ་ཡིན། འུ་གཉིས་རྒྱལ་པོ་སྟག་རི་གཉན་གཟིགས་མགོ་འདོགས་ཟེར་ནི་རེད། ད་བོད་ནས་གནའ་གི་ཅིག་གི་ཕལ་ཆེར་གི་ཅིག་གི་ཕ་མ་གི་རང་འདི་ནས་གྱོད་ད་ཐུག་ན་འདི་མགོ་འདོགས། འདི་ནས་གྱོད་ད་ཐུག་ན་འདི་མགོ་ཧ་འགྲོ་སུ་འགྲོ་དུ་གི་ཅིག་གི་བར་དུ་རྒྱུ་ཡོང་ནི་ལོ་རྒྱུས་ཟེར་རེད་ར། དེ་བརྒྱུད་རིམ་ཟེར་རེད། ད་དེའི་ཟིག་གི་འདིའི་དུས་ནས་ད་དེ་མི་ཟེར་རེད། ཁོ་བོ་ཡང་ཁྱོད་ཀྱི་སེམས་དང་མི་འདྲ་རུ་ཞེས་མནའ་བོར་རོ་ཟེར། དེ་ནས་མྱང་དང་དབོས་གཉིས་ཀ་བཟང་རྗེ་ལ་སེམས་ལོག་སྟེ་ཟེར། ད་བཟང་བོ་རྗེ་ངོ་ལོག་གི་རྒྱུ་བསམ་པ་སེམས་མ་བཅངས་ཟེར། སེམས་ལོག་སྟེ་མཁར་བྱང་བ་སྟག་རྩེ་བཙན་པོ་སྤུར་རྒྱལ་སྟག་བུ་གཉའ་གཟིགས་ལ་གློ་བ་ཉེ་རུ་བྱས་ཏེ་ཟེར། གློ་བ་རིང་སྟེ་གློ་བ་ཉེ་སྟེ་ཟེར་རྒྱུ་སྐབས་དེ་དུས་གི་ད་བརྡ་རྙིང་བོ་ཧ་ལ་སེམས་ཐག་ཉེ་མོ་ཡིན་ཏེ། ད་དེ་དེའི་ཕྱོགས་བླངས་ནི་རེད། ད་དེ་དགའ་ནི་མཐའ་གཅིག་དང་། མནའ་ཐོ་ཡང་ཆེར་བྱས་ཏེ་སྐབས་དེ་དུས་ཆེ་འདི་ན་ད་གཅིག་གཅིག་གི་བར་མནའ་བཅག་ནི་རེད། མནའ་འཇོག་ནི་རེད། ད་དེ་ཕལ་ཆེར་ད་ལྟ་བར་དུ་བརྒྱུད་ཡོང་ནི་ཡོད་གི་སྲོལ་རྒྱུན་ཟེར་རེད་ར། སྲོལ་རྒྱུན་ཟེར་རེད། དེའི་འོག་ཏུ་དབོས་དབྱིན་ཚབ་ཀྱིས་ཞང་བོ་ནོར་བཟང་དོ་རེ་ཧྲུན་བློ་ལ་བཏགས་ཏེ་ཟེར། ད་གཉེན་དང་གཉིས་ཀ་ལས་ཡིད་དུ་ནི་བཅོས་ཡིད་དུ་ནི་ནང་ད་ཁུར་གཉིས་ཚོགས་པ་ནས་འགྲོ་ཧ་ར་རྒྱ་སྐྱེད་རྒྱུ་བསམ་བློ་བཏང་གོ་གི། རྒྱ་སྐྱེད་རྒྱུ་བསམ་བློ་བཏང་དུས་དབོས་དབྱིན་ཚབ་ཀྱི་ཞང་བོ་ནོར་བཟང་དོ་རེ་ཟེར་གི་འདུག་རྒྱུ་དེ་བློ་ལ་བཏགས་ཏེ་ཟེར་ན། ད་གྲོགས་པ་སི་ར་བསྐུལ་དུ་ནི་ཡང་བ་ར་མནའ་བཞག་ནི་ད་བཟང་བོ་རྗེ་ངོ་ལོག་གི་རྒྱུ་ད་བ་བྱེད་ཚུལ། དེ་ནས་ད་རེས་ཀྱི་དེའི་དབོས་དབྱིན་ཚབ་ཀྱི་ཞང་བོ་ད་ཕལ་ཆེར་དབྱིན་ཚབ་ཀྱི་ཞང་བོ་ཡིན་དུས་ལོ་རྒན་པ་ཟིན་གྱི་དེ་བཟང་དོ་རེ་ཤི་ནས་དེ་ཤི་སོང་ཟེར། དེའི་བུ་བང་གསུམ་མགྲོན་པོ་བཟང་བོ་རྗེ་ནང་འཁོར་བྱེད་པ་ལས་བློ་ལ་བཏགས་ཏེ་མནའ་བོར་རོ་ཟེར། ད་དེ་ལས་ཀ་དེ་ཚིག་གི་ཚབས་ཆེ་གི་གསང་བའི་ཚོགས་པ་དེ་ར། ད་རེས་ཀྱི་དབོས་དབྱིན་ཚབ་ཀྱི་ཞང་བོ་བུ་རེད་འདུག་ཞང་བོ་བུ་དེ་བཟང་བོ་རྗེ་གི་ནང་འཁོར་ཟིན་ཟེར། ནང་འཁོར་རྩུབ་གི་མྱི་ཟིན་ཟེར། ད་དེ་ཕལ་ཆེར་འདི་ནང་གཉིས་ཀྱི་ཚོགས་པ་གི་ནང་འོང་ནས་བ་ར་མནའ་བཅའ་འདི་ད་དམ་བཅའ་བཞག་ཟེར། མྱང་སྨོན་དོ་རེ་ནི། མྱང་སྨོན་དོ་རེ། ད་མྱང་སྨོན་དོ་རེ་འདི་གཙང་ཁུ་ད་གཉིས་ཀ་མྱི་གཅིག་རེད་ཟེར་གོ་གི་འདུག་གཙང་ཁུས་ཚེ་བོ་ནག་སང་བློ་ལ་བཏགས་ཏེ་བཅད་དོ་ཟེར། ཚེ་བོ་ནག་སང་འདི་སྟག་རི་གཉན་གཟིགས་ཀྱི་ཕྱོགས་ཀྱི་མྱི་ཟིག་རེད། འདི་བཟང་བོ་རྗེ་གི་ནང་རྩུབ་ཀྱི་མྱི་ཟིག་མ་རེད། རྒྱལ་པོ་སྟག་རི་གཉན་གཟིགས་ས་གི་ས་ཆ་གི་མྱི་ཟིག་ག་ད་རྒྱལ་པོ་སྟག་རི་གཉན་གཟིགས་ད་ཕལ་ཆེར་ཐག་ཉེ་བོ་ཟིན་གྱི་རེད། ཚེ་བོ་ནག་སང་ཟེར་གི་འདུག་རྒྱུ་དེ་འབྲི་ར་ཡི་ཁྱེར་འོང་ནི་སྟབས་རྒྱུན་ནི་ད་རྒྱལ་པོ་འབྲི་ར་ཡི་སྒོ་བཞག་ནི་རེད། དེ་ནས་ཁོང་རྣམས་ཀྱིས་ཚེ་བོ་ནག་སང་ལ་འཕྲིན་བགྱིས་ཏེ་ཟེར། ད་དེ་བར་མངགས་ནི་རེད། ད་འཕྲིན་བགྱིས་ཏེ་ཟེར། དེ་བར་མངགས་ནི་ད་ལས་སླ་བོ་ཟིག་གི་འགྱོ་ཆོག་ཆོག་མེད་ནོ་དེ་གི་སྐབས་དེ་དུས་གི་རྒྱལ་ཁབ་ཆ་གི་བར་གི་འབྲེལ་བ་དེ་ཙི་གེ་ཟིག་རྒྱུན་ལྡན་མིན་པ་དང་ཅིག་ཛ་དྲག་གི་རྣམ་པ་ཅན་ཡིན་པ་ཕལ་ཆེར་མཚོན་ཐུབ་ཀྱི་རེད་བསམ་གི། འཕྲིན་བགྱིས་ཏེ། སྦུར་རྒྱལ་སྟག་བུའི་སྙན་དུ་དོན་དེ་གསོལ་ཟེར། ད་རྒྱལ་པོ་སྟག་བུ་གཉན་གཟིགས་ཀྱི་སྣ་ལམ་མ་ད་ཁོང་ཅག་གིས་བཟང་བོ་རྗེ་ངོ་ལོག་ཡི་བསམ་གི། ཁྱེད་ཀ་མགོ་འདོགས་བསམ་གི་ཟེར། ད་དེ་ཁུར་བོས་ཚད་རྒྱུ་མ་རེད་ར། འདི་ཚོགས་པ་བརྒྱ་ཚུགས། བཟང་བོ་རྗེ་ཚར་བཅད་ནི་བཟང་བོ་རྗེ་མངའ་ཁོངས་ཐམས་ཅད་པོ་སྟག་བུ་གཉན་གཟིགས་ག་ཆུ་ཤོག་ཧ་ར་བཀུག་ན་ཁོང་ཅག་དེ་མོ་གི་འཆར་གཞི་ཡོད་གི་ཟེར་ན་དེ་བཤད་ནི་ཡིན་གྱི་རེད། དོན་དེ་གསོལ་ར་བཙན་པོའི་ཞལ་སྔ་ནས། ངའི་སྲིང་མོ་ཞིག་ཀྱང་བཟང་བོ་རྗེའི་གམ་དུ་འདུག་མོད་ཀྱང་ཟེར། ད་གན་དུ་ཅི་ཟེར། གམ་དུ་རེད། གམ་དུ་འདི་གན་དུ་འདི་ཡི་གེ་མི་དག་ཨོ་རེད། ད་ཡི་གེ་མི་འདྲ་གི། འདི་ཆེན་པོ་དག་གི་འདི་ལྷ་ས་གི་དང་ཧོར་རྒྱུ། གམ་དུ་འདུག་མོད་ཀྱང་ཟེར། རྒྱལ་པོས་ཆི་ཟེར་ཟེར་ན་ཁོའི་སྲིང་མོ་ཟིག་བཟང་བོ་རྗེ་ཚང་གི་རྩིབ་ན་ཡོད་ནི་རེད་ཟེར། ད་དེ་རྒྱལ་པོ་དང་རྒྱལ་པོའི་བར་གཉེན་སྒྲིག་རྒྱུ་ད་རྒྱུན་ལྡན་གྱི་རེད། ཐག་རིང་ནི་མ་རེད་ད། རེད་ད་ཟེར་ནི་རེད། ད་རྒྱལ་པོས་རེད་ད། འོན་ཀྱང་ཁྱེད་ཟེར་བ་བཞིན་བྱའོ་ཞེས་བཀའ་སྩལ་ནས་ཟེར་ནི། ཆབ་སྲིད་པ་ཟིག་ག་མཚོན་ན་མངའ་ཁོངས་རྒྱ་སྐྱེད་རྒྱུ་དོན་དག་དང་པོ་ཡིན་ནི་རེད་ར། དྲང་མོ་བཤད་ན། ཁྱིམ་ཚང་གི་བརྩེ་བ་དེ་དོན་དག་གཉིས་པ་བརྩི་ནི་རེད། དེ་གི་སྲིང་མོ་ཟིག་བརྩེ་བ་ཡོད་ཡོད་ད་ཟེར་ནི་རེད། ད་རྒྱལ་པོ་བློ་མེད་ཡིན་དང་ཡོད་ནི་རེད་ར། ཡོད་ད། ད་ཁྱེད་ཅག་གིས་ཆི་ཟེར་ན་ཆོག་གི། གི་ཆི་དེ་ཡི་གྲོས་བསྡུར་ཡི་ཁྱེད་རང་ན་བཟང་བོ་རྗེ་མངའ་ཁོངས་འཇུག་རྒྱུའི་དོན་དུ་ཕལ་ཆེར་དེ་ཡིན་ན་ཐག་བཅད་ན་ཆོག་གི་ཟེར་རྒྱལ་པོས། དེ་ནས་ད་དེ་ཐག་བཅད་ནི་ད་ཁུར་ཅག་གིས་ལྷན་ནམ་མནའ་བཅའ་ནི་རེད། མནའ་བཅའ་ནི་རེད། བང་གསུམ་མགྲོན་པོ་དང་མྱང་དང་དབའ་གསུམ་པོ་གྲོ་ལེན་དུ་མཁར་བྱང་བར་མཆིས་ནས། གྲོ་ལེན་དུ་ཟེར་ནོ་མནའ་བཅའ་ནས་སོང་ནས་དོན་རེད། ད་གི་ད་གི་ཅག་གིས་མནའ་ཟིག་འཇོག་དགོས་གི་ཟེར་ནི་རེད། ད་འདི་མནའ་ཟིག་འཇོག་དགོས་གི་ཟེར་དུས་མཁར་བྱང་བ་སྟག་རྩེ་གི་ནང་ད་མྱང་ད་ཆི་ཟེར་ནི་རེད་གོ་གི་གཉིས་གི་དབོས་ད། དེ་ནས་བང་ད་ཐམ་གི་རྒྱལ་པོ་ཁོང་དེ་གསུམ་པོ་དེ་མཁར་བྱང་བ་སྟག་རྩེ་ན་རྒྱལ་པོ་དེ་མནའ་བཅའ་ནས་སོང་ཟེར། དེ་ནས་དེ་སོང་དུས་ཉིན་མོ་ཕག་ཚལ་གྱི་ཤིང་ཁུང་ན་སྦས་ཏེ་སྒུག་ནས་སྡོད་ཅིང་མཚན་རེ་བཞིན་བྱང་བར་མཆིས་ཏེ། བཙན་པོ་དང་དབུ་སྙུང་གྲོ་ནས་སྐྱོད་པའི་ཚེ་འབངས་རྣམས་ཀྱིས་དེ་ལྟར་འགྲོ་བ་མཐོང་ནས་གླུ་བླངས་པ་ཟེར། ད་འདི་ཆ་ག་ཉིན་དཀར་ད་ཕག་ཚལ་གྱི་ཤིང་སྣེ་ཟེར་ན་ཐམ་གི་ཅིག་གི་སྣ་བཞི་ཡོད་ནོ་ནང་གི་ཕག་ཚལ་ཟེར་གི་འདུག་རྒྱུ་དེ་གི་ས་ཆ་དེ་ནས་ནགས་བཟོ་ནོ་ནང་སྦས་ནས་བསྡད་ཟེར། ནུབ་མོ་མཚན་ན་རྟ་བཞོན་ནི་ད་ཕོ་བྲང་བྱང་བ་སྟག་རྩེ་གི་ནང་ད་རྒྱལ་པོ་ད་སོང་ནི་ཇུས་འདྲ་མི་འདྲ་ཡིན་ནི་དེ་རིང་ནི་ད་ཉིན་མཚམས་རེ་ཁུ་རེ་སོང་མཚམས་རེ་ཆ་རེ་སོང་དེ་མེད་དུས་སྟོད་དེའི་ས་ཆ་དེ་མི་མང་གི་རིག་ཆེ་རུང་ཟེར་ཨ། དེ་གི་རིག་ཆེ་རུང་ནི་ད་དམངས་ཁྲོད་ན་འདི་མོ་གི་གླུ་ཟིག་བླངས་ཟེར་ཟེར། ཆི་ཟིག་ཟེར་ན། མི་བཟང་ནི་རྟ་བཟང་ཞིག་ཉིན་ཞིང་ནི་ཕག་ཚེར་རྣམས། མཚན་ཞིང་ནི་བྱུང་བར་མཆིས། དགྲ་འམ་ནི་ཟིན་གྱི་ཨང་ཟེར། ད་མི་མང་གི་ཆི་ཟིག་ཟེར་ན། འདི་ན་ད་ཚིག་གོ་སླ་མོ་བསྒྱུར་བ་གི་དགེ་འདུན་ཆོས་འཕེལ། མི་མཛེས་ལ་རྟ་ཡང་བཟང་བ་ཞིག་ཉིན་རེ་བཞིན་ཕག་ཚེར་ནགས་ན་སྡོད། མཚན་རེ་བཞིན་བྱུང་བའི་མཁར་དུ་འགྲོ། དགྲ་དང་གྲོགས་ཡིན་གང་ཡིན་ཆ་མ་འཚལ་ཟེར། ད་མྱི་མཛེས་ལ་རྟ་ཡང་བཟང་བ་གི་འདི་མོ་གི་ཕོ་གསར་ཆ་ཙིག་ཉིན་དཀར་ནི་ཕག་པའི་ནགས་ཚལ་གི་ནང་སྐུང་འདུག་རྒྱུ་ཆ་ཙིག་རེད་ཟེར། ནུབ་མོ་མཚན་ནི་རྒྱལ་པོའི་ཕོ་བྲང་ནང་འགྱོ་གི་འདུག་གི་ཟེར། འདི་ཆ་ག་དགྲ་ཡིན་ན་གྲོགས་ཡིན་ན་མི་ཤེས་གི་ཟེར་ནི་རེད། ད་འདི་མོ་གི་དམངས་ཁྲོད་གི་བློས་བསླངས་ཟེར། འདི་ཆ་རྒྱལ་པོའི་ཕོ་བྲང་ནང་འགྱོ་རྒྱུ་བོ་འདྲ་ཟེར་ན། ནུབ་མོ་མ་གཏོགས་ཉིན་དཀར་འགྱོ་མི་ཐུབ་ནོ་སྟེང་ནས། ཁོ་ཚོའི་ལས་གཞི་འདི་གསང་བ་དམ་པོ་ཡིན་པ་དང་། ཁོ་ཚོའི་ལས་ཀ་འདིའི་ཐོག་ཁོ་ཚོའི་སེམས་ནང་གི་འཇིགས་སྣང་དང་ནན་ཏན་ཆི་མོ་ཟིག་ཡོད་གི་ད་ཕལ་ཆེར་གི་ཅིག་མཚོན་ཐུབ་གི་ཟེར། འོན་ཀྱང་མི་རིང་བར་བཟང་བོ་རྗེ་ལ་སྔགས་ལན་མ་ལྷན་པར་རྒྱལ་པོ་སྟག་པོ་དགོངས་ཐག་གཤེགས་སོ། གཞི་དེ་འདི་ཆ་གི་འཆར་གཞི་དེ་མོའི་ཚགས་དམ་པོ་ཡིན་ནི་ད་ཇུས་མང་ང་ཡིས་ཟིག་ད་ཇུས་བྱེད་བཞིན་པའི་སྐབས། བཟང་བོ་རྗེ་ཁྱོད་ཙི་ཏི་གི་སོ་ཡིན་ཙི་གི་ནི་དམག་ད་དེ་མོའི་རྒྱག་མ་ཐུབ་པའི་བར་རྒྱལ་པོ་སྟག་པོ་ཡན་ཟིག་གྲོངས་སོང་ཟིག་གྲོངས་སོང་དུས་ད་གནས་སྐབས་ལས་ཀ་དང་མཚམས་མི་འཇོག་ཐབས་མེད་ཅིག་རེད། སྔར་རྒྱལ་སྟག་པའི་སྙན་དུ་འཕྲིན་ཚེ་བོ་ནགས་སང་གི་བརྒྱུད་པ་ལས། དེ་ཚུན་ཆད་ནགས་སང་གི་བྲན་བུག་ཅིམ་དང་རྨང་བས་ཟེར། ད་གནའ་གི་མྱི་གི་མྱིང་འདི་ཆ་འདི་མོ་ཟེར། སྔར་རྒྱལ་པོ་སྟག་རི་གཉན་གཟིགས་ཀྱི་སྐབས། ད་རེས་གི་མྱི་ཆ་ག་ད་རྒྱལ་པོ་སྟག་རི་གཉན་གཟིགས་ཀྱི་བར་མྱི་རྒྱུན་གི་མངགས་རྒྱུ། ད་ཁོང་ཚོ་གསང་བའི་གི་སྒྲོམ་གཞི་ཆེ་ཟིག་བཀོད་སྒྲིག་ཡོད་ནི་ར། རྒྱལ་ཁབ་ཀྱི་མགོ་རྟིང་སློག་རྒྱུ་ཡོད་ནི། རྒྱལ་ཁབ་ཆུང་ཆུང་ཟིག་རེད་ད། དེའི་སྐབས་མྱི་ཧར་ངག་ཟེར་གི་རྒྱུ་ཚེ་བོ་ནགས་སང་རེད། རེད་ད། དེའི་ཚུན་ཆད་ནས་ཚེ་བོ་ནགས་སང་གི་གཡོག་པོ་ཟིག་བུག་ཅིམ་དང་རྨང་བོ་ཟེར་གི་འདུག་ཅེས་སོགས་རྒྱུ་དེ་བར་རྒྱུན་གི་མངགས་ཟིག་ཟེར་གི་རེད། ད་གི་ཅིམ་དང་རྨང་བོས་གཉིད་ལོག་པ་ན་ཁོང་ཅག་གི་གྲོས་གཏམ་སྙིགས་གཏམ་དུ་རྡོལ་གྱིས་དོགས་ནས་ཟེར། འདི་བལྟས་དུས་ཧ་ལས་པ་གི་གསང་བ་གི་རྟགས་ཆེ་ཡོད་གི་ར། ཉེ་དུས་སུ་ད་གི་ཅིག་གི་རྒྱལ་ཁབ་གི་འདི་གི་ད་ཨ་མི་རི་ཀ་འདྲ་ཟེར་ན་གྲོང་ཆེན་10་ཟེར་ནི་བཟུང་ནི་རེད། འདི་མོའི་རྒྱལ་ཁབ་དང་རྒྱལ་ཁབ་གི་བར་གི་གསང་བའི་ལས་དོན་ལས་མཁན་འདི་དག་ས་ཆ་གཞན་ན་སོང་ཟིག་ནུབ་མོ་སྙིགས་གཏམ་བཤད་མི་བཤད་དེ་ཚོ་ཧ་ལས་པ་བརྟག་དཔྱད་ཆེ་ཟིག་ནི་ཡིན་ནི་རེད། སྙིགས་གཏམ་བཤད་ནི་རིགས་རྩ་བ་ཉིད་ནས་ནང་དགོས་ནི་མ་རེད། སྙིགས་གཏམ་གི་ནང་འདྲ་མི་འདྲ་བཤད་འཇོག་ནི་གི་རེད་ཨ། ད་གི་ཞིག་གི་གོ་མིན་ཏང་གི་སྐབས་འདི་དམར་ཤོག་ཚོགས་པ་དང་མི་སེར་རྒྱལ་ཁབ་གཉིས་ཀྱི་དམག་འཁྲུག་གི་སྐབས་གསང་བའི་ཚོགས་པ་ཟིག་གི་སྙིགས་གཏམ་ཁུར་མ་ཟིག་ཁ་ནང་ནས་ཤོར་སོང་མྱི་རྫོགས་མེད་ཙམ་བསད་བཅག་ནི་ཟིག་དེ་མོ་བཤད་རྒྱུ་ཡོད་ནི་རེད། ད་འདི་སྐབས་འདི་རེད། འདི་ཤིན་ཏུ་གསང་བ་ཡིན་ནི་བར་མྱི་ངོ་གོ་དུས་ཁོའི་ནུབ་མོ་གཉིད་བྱ་བའི་ཁ་ནང་ནས་ཤོར་ཨེ་འགྱོ་བ་བསམ་ནི་དེར་སྐྲག་ནི་ད། ཁྱིམ་ཇོ་མོ་དང་མི་ཉལ་བར་རི་ལ་ཉལ་ཞིང་ཟེར་ན། ཁྱིམ་ཚང་གི་ཁྱིམ་མ་མ་བསྡད་ད་རྒྱུན་གི་རི་མགོ་ཉལ་ཉལ་ནི་མི་ཚད་ནུབ་རེ་ནུབ་རེ་ནུབ་རེ་ལ་ཉལ་ས་འཕོ་བོ་ཟེར། ནུབ་ད་ནུབ་ད་ཉལ་ས་སྤོར་ནི་ད་དེ་མོ་གི་གསང་བ་དམ་པོ་ཡོད་གི་ར། ཇོ་མོ་ལ་ང་ཡ་མཚར་གྱི་ཡི་དྭགས་ཤིག་བཞུགས་འདུག་པས་སུ་ལའང་མ་སྨྲ་ཞིག་སྨྲས་སོ་ཟེར་ན། ཁོ་ཁོག་པའི་ནང་འདྲེ་ཟིག་ཞུགས་འདུག་གི་ཟེར་རྒན་མོ། ཁྱོད་ཁུར་ཟིག་ཟེར་གི་མ་འདུག་ཁོའི་ཁོག་པ་འདི་ནང་འདྲེ་ཟིག་ཞུགས་འདུག་གི། ད་གི་ཧུ་གི་ཁྱིམ་ཚང་བསྡད་ནི་མ་གི་རི་མགོ་ནས་དེ་མོ་བསྡད་ནི་སོང་གི་མི་བསྡད་ཙིག་ཡ་མཚན་གི་འདི་མོའི་འདྲེ་ཟིག་འདྲ་ཡི་དྭགས་ཟིག་ཁོའི་ཁོག་པ་ཞུགས་སོང་ཟེར། ད་སུ་ལའང་བཤད་གི་མ་འདུག་གི་ཟེར། ཅི་ཞིག་ན་ཆུང་མ་དང་ཁོ་གཉིས་འཐབ་པར་ཟེར། ཆུང་མས་ཁྱོད་སྟོབས་པོ་ཆེ་ལ་ཡི་དྭགས་མ་བབས་ཀྱི་སྟོབས་འགྱུར་དུ་ངེས་སོ་ཟེར། ཉིན་ཅིག་ཟིག་རྒན་མོ་དང་ཁུར་གཉིས་འཛིང་རེས་ཟིག་ཟེར། འཛིང་རེས་དུས་ད་ཕལ་ཆེར་རྒན་མོ་དོགས་པ་ཟོས་ཡོང་ན་གནས་ཚུལ་ཤེས་ཡོང་ཟེར། ཆི་ཟིག་ཟེར་དུས་སྟོབས་པོ་ཆེ་ཟེར་ན་མྱི་ཆེན་པོ་ཡིན་ས་རེད་ར། ཕོ་ཆེན་མོ། ད་ཁྱོའི་ཁོག་ག་འདྲེ་ཟིག་ཅིག་ག་ཞུགས་མེད་གི་ཟེར། ཡི་དྭགས་དུ་མ་བབས་ཀྱི་སྟོབས་འགྱུར་དུ་ངེས་སོ་ཟེར་ན། ཁྱོའི་ཁོག་པའི་ནང་འདྲེ་ཞུགས་མེད་གི། ད་ཁྱོའི་ཁོག་པའི་ནང་གཡོ་སྒྱུ་ཁྲམ་གསུམ་ཟིག་མང་ང་ཟིག་གསར་བ་ཟིག་ཞུགས་བསྡད་ཡོད་ཁ་རེད་ཟེར་ཡང་རེད། སྟོབས་འགྱུར་དུ་ངེས་སོ་ཟེར་ན། སྟོབས་ནི་སྒྱུ་དང་ཁྲམ་གྱིས་མང་སོ་ཟེར། ད་ཟེར་དུས་ཕལ་ཆེར་གནས་ཚུལ་དེ་ཧ་གོ་གོ་ནི་རྟགས་རེད་ར། དེ་ནས་ཁོ་ཁྲོས་ཏེ་དེའི་ནུབ་མོ་ནས་མོ་ལ་འཛའ་བར་བྱས་ཏེ་ཞག་གཉིས་གསུམ་ལྷན་ཅིག་ཉལ་བ་ལྟར་བྱས་ནས་ཇོ་མོའི་ལྕེ་ལ་སོ་བཏབ་སྟེ་མུར་མུར་ཏེ་བཅད་ནས་ཇོ་མོ་ཤིའོ་ཟེར། རྒན་མོ་བསད་བཅག་ཟེར་དེ་རེད། ཁོ་ད་འདི་ཆབ་སྲིད་པ་ཟེར་རྒྱུ་དེ་ཡིན་རེད་ར། འཛམ་གླིང་གི་ཐོག་ནས་ཆབ་སྲིད་ཟེར་རྒྱུ་དེ་མང་ཆེ་བ་ཟིག་མི་དགའ་ས་ཟིག་ག་བརྩི་ནི། ཆབ་སྲིད་པ་ཆབ་སྲིད་ཟེར་ཚིག་གི་མིང་ཚིག་དེ་ཅིག་ནག་པོ་ཟིག་ག་བརྩི་རྒྱུ། ཆབ་སྲིད་པ་ཡིན་ན་མིན་གི་ཁུར་གི་དམིགས་ཡུལ་སྒྲུབ་རྒྱུ་ཡིན་རེད། དམིགས་ཡུལ་གི་དོན་དུ་ཅི་ཞིག་ཡིན་ན་སྒྲུབ་ནི་རེད། ཅི་ཞིག་ཡིན་ན་སྒྲུབ་སྲིད་པ་ཡིན་ནི་གི། ཆབ་སྲིད་ཟེར་གྱི་འདུག་རྒྱུ་དེ་ནུབ་ཕྱོགས་དུ་སོང་ནས་མང་ཆེ་བ་ཟིག་སྲིད་དོན་པ་ཟིག་གི་དགའ་ནི་མ་རེད་ར། ལྷག་པར་དུ་ཀྲུང་ཁུ་ཟེར་དུས་མི་དགའ་ས་ཁུར་རོ་རེད་ད། ད་གི་ཅིག་ཆི་ཟིག་ཆབ་སྲིད་ཟིག་གི་ཅིག་མུན་ནག་ཟིག་ག་བརྩི་དགོས་ཅིག་གི་རྒྱུ་མཚན། ཡིན་ན་ཡང་ད་ཆབ་སྲིད་ཟེར་རྒྱུ་དེ་འགྲོ་བ་མིའི་དཔལ་ཡོན་འཕེལ་རྒྱས་ཀྱི་ནང་ཡང་ཁོ་གཞུང་རྟ་ལྟ་བུ་ཟིག་ནས་ཡོང་ནི་ཟིག་རེད། ད་ཆབ་སྲིད་པ་ཟིག་འདུག་རྒྱུ་དེ་ཁུར་གི་ཆབ་སྲིད་ཀྱི་འདི་གི་དམིགས་ཡུལ་འགྲུབ་རྒྱུའི་ཆེད་དུ་ད་ལྟ་རྒན་མོ་ཡང་བསད་བཅག་ཟིག་ད་རེད་ཡ། འདི་མོ་གི་ད་གཏམ་རྒྱུད་ཉེ་དུ་ཡིན་ན་ད་མཐའ་ཡས་པ་ཟིག་འོན་ཀྱང་ཟེར། ཁོང་རྣམས་ད་དུང་བཟང་བོ་རྗེ་ལ་དགྲ་བྱེད་མ་ནུས་པར་ཡོད་སྐབས། རེད་དེ་ད་རུང་བཟང་བོ་རྗེ་དགྲ་རྒྱག་རྒྱུ་ད་རུང་དེ་མོ་ལས་སླ་བོ་ཟིག་མ་རེད། འཆར་གཞི་བཏང་བཞིན་པའི་གནས་སྐབས་རེད། ཅིམ་ཏང་སྨྲང་བོ་ནད་ཀྱིས་བཏབ་སྟེ་རབ་ཆད་ནས་ཤིའོ་ཟེར་ན། ད་རེས་གི་གསང་བ་དམ་པོ་ཡིན་མཁན་གི་མྱི་དེ་དེའི་བར་ཡང་ཤི་སོང་ཟེར། ད་ཆ་ག་མཚོན་ན་དེའི་ཚོགས་ཁག་དེ་ཅུང་ཆེ་ཟིག་རེད། རབ་ཆད་དེ་ཤིའོ་ཟེར་ན་བུ་ཡང་མེད་གི། ད་རབ་ཆད་དེ་ཤིའོ་ཟེར་ན། དེ་ནས་ད། ཡ། ད་དེ་ན་དེ་རིང་མཚམས་དེ་མོ་ཟིག་བཞག་འཇོག་ད་གི་ད་ཆ་གི་ཁྱིམ་ཟིག་སང་ཉིན་ད་རེད་ཧ།